ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ད་རིང་ང་ཚོའི་གི་བརྗོད་བྱ་འདི་Atomic Structure ལབ་དེ་ར། རྡུལ་ཕྲན་གྱི་བཀོད་པ་ལབ་དེ་ར། རྡུལ་ཕྲན་དེ་ག་འདྲས་ཆགས་ཡོད་མེད་དང་ག་འདྲས་ནང་ལོགས་ག་འདྲས་ཡོད་མེད་དེ་ལ་ལྟ་ཡ་ར། ད་འདི་སྔོན་ལ་ང་ཚོ་བསྐྱར་སྦྱོང་འདྲ་ཅིག་འགྲོ་བ་ཡིན་ན་ར། ང་ཚོ་གི་འདི་སྔོན་འདི་ཁོ་རང་གི་Atomic སྔོན་འདི་ལ་Atomic Imagery ར། རྡུལ་ཕྲན་གྱི་ག་རེ་ཟ་དེ་ལ་སྣང་བརྙན་ལབ་དེ་ར། ད་འདི་ག་འདྲས་ཞིག་ལབ་པ་ལབ་ན་ང་ཚོ་གློག་གི་པར་རྒྱག་པ་ནང་བཞིན་གྱི་ཡང་Atomic གི་ར་རྡུལ་ཕྲན་ཁོ་རང་གི་པར་དེ་ག་འདྲས་རྒྱག་ལབ་ན་མང་ཆེ་ག་རེ་གིས་རྒྱག་ལབ་ན་གློག་རྡུལ་གྱིས་བེད་སྤྱོད་བྱེད་ནི་ར། ང་ཚོ་གི་ནམ་རྒྱུན་ང་རང་ཚོ་མཐོང་ཡ་གློག་དེ་བེད་སྤྱོད་བྱེད་ན་ང་ཚོ་པར་རྒྱག་པ་ར། ང་རང་ཚོ་མི་འདྲ་ཆ་བཞག་ན་ད་རྡུལ་ཕྲན་འདྲ་ཡིན་ན་པར་རྒྱག་ཐུབ་ཀྱི་མ་རེད། ང་རང་ཚོ་གློག་མཐོང་ཡ་གི་གློག་དེ་གིས་བྱས་ཙང་ག་རེ་གློག་རྡུལ་གྱི་གློག་ནང་བཞིན་བྱས་ནས་ཁོ་པར་རྒྱག་ཐུབ་ཀྱི་རེད་ལབ་ཀྱི་ར། དེ་བྱས་འདི་རྗེས་འདི་སྔོན་དེ་ལ་ང་ཚོ་ལ་ག་རེ་སྦྱངས་ལབ་ན། རྡུལ་ཕྲན་ཁོ་རང་ལ་ཁྱད་ཆོས་ག་རེ་ལབ་ཀྱི་ར། ཁྱད་ཆོས་བཞི་རུ་བརྗོད། དང་པོ་དེ་ལ་atoms are incredibly tiny ལབ་ཀྱི་ར། དཔེ་ཆུང་ཆུང་ལབ་ཀྱི་ར། མངོན་མཐོར་ཆུང་ཆུང་ལབ་དེ་བྱས། གཉིས་པ་དེ་དཔེ་གྲངས་ཀ་མང་པོ་ཡོད་ལབ་དེ་བྱས། གསུམ་པ་དེ་ཨ་ནི་perpetually moving ར། ག་དུས་ནས་ཁོ་འགུལ་སྐྱོད་བཏང་དུས་འགུལ་བསྡད་ཡོད་རེད་ར། ང་རང་ཚོ་ཡི་ནམ་རྒྱུན་ཉི་མ་ཤར་དུས་ཙམ་པ་ཞོགས་པ་ཉི་མ་ཤར་དུས་ཙམ་པ་ལ་པར་ད་དཀྱིལ་མ་ནས་ཉི་མ་རོ་སླེབས་ཡོད་ན་ག་ཅིག་འདུག་ཅིག་ཐལ་དེ་ཚོ་འགུལ་སྐྱོད་བཏང་བསྡད་འདུག་ཐལ་ལ་དེ་ཚོ་ར། དེ་ནང་བཞིན་གྱི་ཁོ་ག་རེ་དེ་ག་ཅིག་ནས་འགུལ་སྐྱོད་བཏང་གོ་ལབ་ན་འདི་atom ཁོ་རང་ནང་ལོགས་ཀྱི་རྡུལ་དེ་ཚོ་འགུལ་སྐྱོད་བཏང་བའི་རྐྱེན་གྱིས་རླུང་མེད་ནས་ཁོ་ག་རེ་རྡུལ་ད་ང་ཚོ་ཐལ་ལ་མཐོང་ཡ་ཡོད་རྒྱུ་དེ་ཚོ་འགུལ་སྐྱོད་བཏང་དེ་དེ་ག་ཅིག་ནས་ལབ་ན་ཨ་ནི་ག་ཚོད་ནང་ལོགས་atom དེ་ཚོ་འགུལ་སྐྱོད་བཏང་ཁོ་རང་ཁྱད་ཆོས་དེ་མ་སོང་ན་འགུལ་སྐྱོད་བཏང་དེའི་རྐྱེན་གྱིས་ཐལ་ལ་དེ་ཚོ་ཡང་འགུལ་སྐྱོད་བཏང་གོ་རེད་ཟེར་བ། དེ་ལ་ག་ལབ་པ་ལབ་ན་Borman's motion ལབ་ནས་ཨའིན་སི་ཊན་གྱིས་འགྲེལ་བཤད་རྒྱག་ཡོད་རེད་ཟེར་བ། དེ་བྱས་དེ་ནས་འདི་སྔོན་དེ་ལ་ང་ཚོ་ཨ་ནི་འདི་ཡིན་པ་Atomic Hypothesis ལབ་དེ། ད་Atomic Hypothesis ལབ་དེ་ག་འདྲས་ཆགས་ཡོད་མེད་ལབ་ད་སྔོན་མ་ནས་བྱས་ནས་John Dalton དང་འདི་ནས་བྱས་ནས་ཁོང་ཚོ་གི་རྒྱལ་རབས་དང་མ་ཤེས་སོང་འགྲོ་ར། ད་ད་རིང་ང་ཚོ་རྡུལ་ཕྲན་གྱི་ཆ་ཤས་རོ་ར་བཀོད་པ་ལ་འོ་ར་ད་ག་འདྲས་ཆགས་ཡོད་མེད་ད་ཁོ་ནང་ལོགས་ལ་ག་འདྲས་བསྡད་ཡོད་མེད་དེ་འདྲའི་སྐོར་ཅང་ར། དང་པོ་དེ་ལ། All the mass of an atom is concentrated in atomic nucleus, which occupies only a few quadrillionth of its volume ལབ་ར། ག་ལ་ལབ་ན་རྡུལ་ཕྲན་ཞིག་གི་གདོས་ཚད་ཧ་ལམ་ཡོད་དོ་ཅོག་རྡུལ་ཕྲན་གྱི་ལྟེ་རྡུལ་རུ། དགོངས་དག་ངས་འདི་ལྟེ་རྡུལ་བྲིས་ཤག་ལྟེ་རྡུལ་ར། འདི་ངས་ལས་ངས་ཕལ་ཆེར་ལྟེ་རྡུལ་རུ་ལབ་ཡོད་རོ་ཞེས། ལྟེ་རྡུལ་རེད་ར། ཡང་འདི་ང་འདི་ངས་ལའང་ནོར་འཁྱོལ་ལབ་ཡོད་ཟེར། ལྟེ་རྡུལ་འདིའི་ནང་ལ་ཚང་སྟེ་འཁོད་ཡོད་ཀྱང་ཟེར་ར། དེའི་རྡུལ་ཕྲན་གྱི་བོངས་ཚད་ཀྱི་གཏམ་ཆ་ཁ་ཤས་ཙམ་གྱི་གོ་ས་ལས་བཟུང་གི་མེད་ལབ་ར། ད་རྡུལ་ཕྲན་ལབ་ད་ང་ཚོའི་འཆར་སྣང་འདྲ་ཞིག་ད་ཅིག་ཞིག་སླེབས་ར། རྡུལ་ཕྲན་ལབ་དེ་atom ཅིག་ལབ་པ་རེད། ཁོ་རང་ནང་ལོགས་མཐའ་དེ་ལ་electron གློག་རྡུལ་ཚོ་བསྐོར་བསྡད་ཡོད་རེད། ནང་ལ་ལྟེ་རྡུལ་ནང་ལོགས་ལ་ནི་ག་རེ་ཡོད་ལབ་པ་ན། ཕོ་རྡུལ་དང་བར་རྡུལ་གཉིས་ཀ་ཡོད་རེད་ལབ་ན་ང་ཚོ་གི་དེ་ཏིས་ཅིག་ཧ་གོ་བ་བྱས། ད་འདི་ནང་ལོགས་ལ་ད་དུང་ཞིབ་ཚགས་འགྲོ་བ་ཡིན་ན། ལྟེ་རྡུལ་གྱི་སོ་རི། རྡུལ་ཕྲན་གྱི་གདོས་ཚད་འགྲོ་ར། གདོས་ཚད་ལབ་ན་ད་ག་ཚོད་ཅིག་ཕོན་ཆེན་པོ་ཡོད་མེད་ཅ་ལག་ཁོ་རང་ནང་ལོགས་ལ་ར། ནང་ལོགས་ཀྱི་ཅ་ལག་དང་མ་སོང་ན་ག་ཚོད་ཅིག་ཡོད་མེད་ར། དེ་ར་ཅ་ལག་ལབ་ན་རེད། དངོས་པོ་ཡིན་ན་རེད། རྡུལ་ཡིན་ན་རེད། འདི་ག་ཚོད་ཅིག་ཡོད་མེད་ཚང་མ་འདི་ག་བ་ལ་ཡོད་ལབ་པ་ན་ལྟེ་རྡུལ་ནང་ལོགས་ལ། Concentrated ལབ་ན་ད་གནས་བསྡད་ཡོད་རེད་ཟེར་ར། ཚང་མ་འཚང་ཁ་བརྒྱབ་བསྡད་ཡོད་རེད་ཟེར་ར། འདི་ཡ་ག་རེ་འདི་ལྟེ་རྡུལ་འདི་ག་ཚོད་ཅིག་གི་ས་ཆ་ཟ་གོ་ལབ་ན་ས་ཆ་ལབ་ན་རེད། ཤོང་ཚད་ལབ་ན་རེད། འདི་གང་ཅིག་quadrillionth ལབ་ན་འདི་གང་ཅིག་ར། བརྒྱ་ཆ་ཧ་ཚ་10་ཆ་10་གི་ཐའུ་ཧ་ཚ་1000་གི་སྒང་ལ་ད་དུང་power དེ་10་རུ་བྱེད་ར། ད་ཡན་པ་བརྩི་བ་ཡིན་ན་འདི་འདྲའི་གྲངས་ཀ་འགྲོ་ཀླད་ཀོར་ག་ཚོད་ཡོད་ངེས། ཀླད་ཀོར་15་ཡོད་ར། ཀླད་ཀོར་15་ཡོད་ངེས་ཀྱི་འདི་འདྲའི་ཆ་ཤས་ཅིག་ད་ཀླད་ཀོར་15་ལབ་ན་ག་ཚོད་ཟེར་རང་ཚོ་ས་ཡ་ད་དཔེ་ད་བྱེ་བ་འདི་འདྲའི་མང་པོ་ཅིག་ལབ་ཡ་ར། འདི་འདྲའི་གི་ཆ་ཤས་ད་མ་སོང་ན་ཁོ་ར་ར། དཔེ་བཤད་ཤེ་ན་འདི་རྡུལ་ཕྲན་ཅིག་ཡིན་པ་ཡིན་ན་རྡུལ་ཕྲན་ཁོ་རང་གི་volume ཅིག་ཡོད་ར། ག་ལབ་རེད། ཤོང་ཚད་ལབ་ར། ཤོང་ཚད་འདི་ནང་གི་ཆ་ཤས་ད་མ་སོང་ནས་འདི་གང་ཅིག་མ་གཞི་ཟ་གོ་མ་རེད་ལ། ལྟེ་རྡུལ་འདི་ར། འདི་ལབ་དུས་ཙམ་པ་ལ་ཁོང་ཚོ་དཔེ་ཤུགས་ཆེན་པོ་ཡིས་མཉམ་དུ་འདུས་ནས་ས་ཆ་ཆུང་ཆུང་ཞིག་ཟ་ནས་ཚང་མ་མཉམ་དུ་འདི་ཡོད་འགྲོ་ཅིག་འདི་ལྟེ་གོ་ར་བ། So nucleus is extremely dense ར། Dense ལབ་ན་དཔེ་ས་ཆ་ཆུང་ཆུང་ཞིག་ནང་ལོགས་ལ་ཅ་ལག་མང་པོ་ཤོང་ཐུབ་མཁན་ཅིག་ལ་dense ལབ་ཡོད་ར། རེད་ས། འོ་འདི་བྱས། Dense འདི་བྱས་ག་ལ་རེད། དེར་བརྟེན་ལྟེ་རྡུལ་རྣམས་ཧ་ཅང་ཚ་ཐང་པོ་གནས་ཐུབ། ཚ་ཐང་པོ་ལབ་ན་འཚང་ཁ་ཚ་བོ་བྱས་ནས་ར། འཚང་ཁ་ཚ་བོ་བྱས་ནས་གཅིག་ས་ཆ་ཆུང་ཆུང་ཞིག་ནང་ལོགས་ར། ས་ཆ་དཔེ་ཆུང་ཆུང་དང་ཁོང་ཚོའི་volume དེ་ག་རེ་ཤོང་ཚད་ལ་བརྩིས་ན་ར། Atom དེ་ཤོང་ཚད་དེ་10་ཡིན་པ་ཡིན་ན་ད་ལྟེ་རྡུལ་དེ་གི་ཤོང་ཚད་ག་ཚོད་ཡོད་ལབ་ན་དཔེ་ཚག་ཚག་ག་ཚོད་ཅིག་ཅིག་ཅིག་མ་ཤེས་ཡོད་མ་རེད་ར། དེ་བྱས། If atom nuclei could be packed into a lump ལ། གལ་སྲིད་ཟེར་ང་ཚོས་ཀྱི་གཏེར་རྡུལ་དེ་ཚོ་གཏེར་རྡུལ་མང་པོ་ཞིག་མཉམ་དུ་སྦྱར་ཐུབ་པ་ཡིན་ན་རོ། པེག་བྱས་ན་ད་སྤྱིར་བཏང་ཡིན་ད་ལེན་ཐུབ་མ་ར། གཏེར་རྡུལ་དེ་ཚོ་ཁོ་རང་ཁོ་ཚོས་ལེན་ཐུབ་མ་ར། དེ་ཡིན་ནའི་བྱེད་ཐུབ་པ་ཡིན་པ་ཡིན་ན་ལ་རོ། ང་ཚོ་ཆ་བཞག་པ་ཡིན་ན་བསྡུས་ནས་ཚང་མ་མཉམ་དུ་བྱས་ནས་ཅིག་ལམ་ལབ་ན་ཅིག་རྡོག་རྡོག་འདྲ་ཞིག་བཟོ་ཐུབ་པ་ཡིན་ན་རོ། གཏེར་རྡུལ་མང་པོ་ཞིག་མཉམ་དུ་བསྡུས་ནས་གཏེར་རྡུལ་དཔེ་ཆུང་ཆུང་རང་ཚོ་མཐོང་ཐུབ་ཡ་མེད་རྒྱུ་འདི་ང་ཚོ་མཐོང་ཐུབ་ཡ་ཡོད་རྒྱུ་གི་ང་རང་ཚོ་གི་ད་ལྟ་སྲན་མ་ཡོད། ཟ་ཡ་གི་སྲན་མ་ཅིག་ཡོད། སྲན་མ་གི་འབྲུ་དེ་གང་ཙམ་ཅིག་བཟོ་ཐུབ་པ་ཡིན་ན་དེ་གང་ཙམ་ཡོད་རོ། ད་སེམས་ཀྱི་མཛུབ་རྩེ་འགྲོ་དེ་ག་ཚོད་ཙམ་བྱེད་དགོས་ཡོད་ལབ་པ་ཡིན་ན་རོ། འདི་གང་ཙམ་བྱེད་དགོས་ཡོད་རེད་ལ། ཊོན་སི་ལ་ཊོན་སི་ལབ་ན་ད་འདོད་འདི་འདི་འདྲའི་བྱེད་པ། ཊོན་སི་གཅིག་གི་ཁ་ལ་རེད་ཀི་ལོ་མི་ཊར་སོ་རི་ཀེ་ཇི་1000་ལྷག་ཙམ་ཡོད་རེད་བ། ད་1000་ལྷག་ཙམ་ད་འདོད་འདི་མཉམ་དུ་བསྒྱུར་དགོས་རེད་བ། འདི་གང་ཙམ་གྱི་ཤུགས་ཆེན་པོ་ཡོད་རེད། སྲན་མ་འདི་གང་ཙམ་ཅིག་ར། ང་ཚོ་དེ་གང་ཙམ་གྱི་གཏེར་རྡུལ་འདི་ཚོ་ག་ཚོད་ཙམ་གྱི་ཁོང་ཚོ་ཁ་རོ་འཚང་ཁ་རྒྱག་འདི་ཡོད་ཨ། ང་ཚོ་འདི་ནས་གོ་བ་ལེན་ཐུབ་ར། འདི་ས། འདི་འདྲི་ཡོད་ཆེ་ར། འདི་འདྲི་ཤེས་ཀྱང་འདི་འདྲི་ཟེར་ར། དེ་ནས་གནས་སྟངས་ཤིན་ཏུ་དམིགས་བསལ་ཅན་ཁོ་ནའི་ནང་རྡུལ་ཕྲན་གཉིས་སམ་དེ་ལས་མང་བའི་གཏེར་རྡུལ་རྣམས་འཚེར་ཏེ་རེད་པའི་སྐབས་བྱུང་གི་ཡོད་ཟེར་བ། ད་འདི་ག་འདྲས་བྱུང་དགོས་ལབ་ན་ར་བ། ང་ཚོ་གཏེར་རྡུལ་དཔེ་ཤུགས་ཆེན་པོ་བསྡད་ཐུབ་ཡ་ཅིག་ར། Only under special circumstances are the nuclei of two or more atoms squashed into contact ལ་ར་བ། ད་གང་ལ་གལ་སྲིད་ང་ཚོའི་གི་གཏེར་རྡུལ་ཁ་ཤས་ཀྱི་མཉམ་དུ་སྦྱར་ཐུབ་པ་ཡིན་ན་ལ་ར་བ། ད་འདི་ཡ་ག་རེ་དམིགས་བསལ་གྱི་ཅིག་གནས་སྟངས་འདྲ་ཅིག་ཁ་སི་མ་ཤི་ཁོང་ཚོ་ག་རེ་གཏེར་རྡུལ་འདི་ཚོ་ར་བ། གཏེར་རྡུལ་འདི་ཚོ་ཚུར་མཉམ་དུ་སྦྱར་ཐུབ་མ་རེད་ཟེར་བ། ར་གཅིག་གཉིས་འདི་ཚོ། ད་འདི་ཡ་ག་རེ་ང་ཚོ་ལ་ཐབས་ཤེས་དང་མ་སོ་གཉིས་ཡོད་ར། ཐབས་ལམ་འགྲོ་དུས་གཉིས་ཡོད། དང་པོ་དེ་ག་རེ་ད་ག་རེ་ཐབས་ལམ་ག་རེ་ང་ཚོའི་གཏེར་རྡུལ་འདི་ཚོ་མཉམ་དུ་སྦྱར་ཡ་ལ་ར། དངོས་གནས་བྱས་ན་ཁག་པོ་ཞིག་ར། ང་ཚོས་ཚུར་སྟོན་ཐུབ་ཡོད་མ་རེད་བ། རྡུལ་ཕྲན་ཁོ་རང་ནས། ག་རེ་དང་པོ་དེ། When nuclei is in a laboratory are slammed into a target ར། དང་པོ་དེ་ང་རང་ཚོ་གི་དེ་ག་ས་ཉམས་ཞིབ་ཁང་ནང་ལོགས་ལ་འདི་བྱས་ཡོད་རེད་ཟེར་བ། ཁོ་རང་ཚོ་གི་ད་དམིགས་བསལ་གྱི་གནས་སྟངས་འདྲ་ཞིག་བསྐྲུན་ནས་ར། ཁོ་རང་ཚོ་ག་རེ། གཏེར་རྡུལ་གཉིས་ག་རེ་ཅིག་མེ་མདའ་གཞུ་བ་ནང་བཞིན་གཅིག་ལ་གཞུས་པ་ཡིན་ན་ཨ་ནི་ཁོ་རང་མཉམ་དུ་བསྡད་ཡ་ཅིག་ར། ཤུགས་རྐྱེན་གྱི་རྐྱེན་གྱིས་ར། ཤུགས་ཆེན་པོ་ཅིག་རྐྱེན་གྱིས་ཁོ་རང་གཉིས་སྦྱར་ཡ་གི་དེ་ཅིག་ཡོད་རེད་ཟེར་ར། དེ་ནས་གཉིས་པ་དེ། When a matter is heated to millions of degrees ར། གཉིས་པ་དེ་ག་རེ་ལབ་ན་གལ་སྲིད་དངོས་པོ་ཅིག་ཡིན་ན་རེད་དེ་བིན་སུ་ག་རེ་ཡིན་ཅིག་ཚ་གྲང་ག་རེ་ཚ་ཚད་དེ་ཞེ་པོ་ཆེན་པོ་གི་དེ་འདྲའི་ཡ་ཚ་ཚད་མཐོ་བོ་ཅིག་ཆགས་པ་ཡིན་ན་ར། ག་རེ། Millions of degrees ལབ་ན་ད་ཧོན་ཐོར་ཆེན་པོ་ར། ང་རང་ཚོ་ནམ་རྒྱུན་ཆུ་བསྐོལ་ཡ་དེ་ཚོ་གོ་ར། 100་ཟེར་བ། Degree Celsius ར། དེ་གང་ཅིག་ཏག་པ་དེ་མི་ལི་ཡན་སི་རེ་གོ་ཡོད་ན་ར། ས་ཡ་དེ་འདྲའི་ཅིག་གིས་ང་ཚོ་ཚ་བོ་བཟོ་ཐུབ་ཀྱི་ཡོད་ན་ཨ་ནི་ག་རེ་གཏེར་རྡུལ་དེ་ཚོ་ཨ་ནི་སྦྱར་ཐུབ་ཀྱི་རེད་ལ། འགྲིག་ས། A nuclear reaction resulting from high temperature is called a thermal fusion reaction. ད་ནི་ང་ཚོ་གི་ནིའུ་ཀི་ལི་ཡར་རི་ཨེག་ཤན་ལབ་ཡ་ཅིག་བྱུང་གི་ད། ནིའུ་ཀི་ལི་ཡར་རི་ཨེག་ཤན་ལབ་ཡ་དེ་ཅིག་ནིའུ་ཀི་ལི་ཡར་རི་ཨེག་ཤན་ལབ་ན་ཅིག་འདི་ཡོད་ར། ནིའུ་ཀི་ལི་ཡ་སི་གཉིས། གཏེར་རྡུལ་གཉིས་དང་གཉིས་ལས་མང་བ་ག་རེ་ཅིག་རྡུང་ཁ་འཚེར་བ་ཡིན་ན་ར། ཨ་ནི་ཁོ་རང་ཚོ་མར་ཐོན་ལ་ཙམ་པ་ལ་ད་དེ་ང་ཚོ་ལ་ཤུགས་སྣོན་སྤྲད་ཀྱི་ཡོད་ན་རེད། ཡང་ཅིག་གཏེར་རྡུལ་གཞན་པ་ལ་འགྱུར་བའི་དེ་འདྲའི་གི་ཁོ་རང་ཚོ་ནང་ལོགས་ལ་ཕར་ཚུར་ཕན་ཚུན་ལ་ཅིག་འགྱུར་ལྡོག་འགྲོ་ཡ་ཅིག་ར། དེ་འདྲའི་ལ་ནིའུ་ཀི་ལི་ཡར་རི་ཨེག་ཤན་ལབ་ར། ད་དེ་བེད་སྤྱོད་མང་པོ་ཞིག་ཡོད་ར། ང་ཚོ་ནིའུ་ཀི་ལི་ཡར་ཨེ་ནར་ཇི་ལབ་དང་ནིའུ་ཀི་ལི་ཡར་བོམ་ལབ་དང་དེ་འདྲའི་དོ་དེ་ཚང་མ་ལ་བེད་སྤྱོད་ཡོང་ཡ་འདྲ་ཞིག་ར། ད་དེ་ཤུགས་སྣོན་དུ་མ་སོང་ན་དེ་ཤུགས་རྐྱེན་དེ་ཞེ་པོ་ཆེན་པོ་ཡིན་ཙམ་པ་དེ་ཉེན་ཁ་ཚ་བོ་ཅིག་ར། ང་ཚོ་འོ་འདི་ཨ་ནི་ག་འདྲའི་རོ་ལ་བྱུང་རྒྱུ་ཡང་དེ་ཡས་བྱུང་སྟངས་མང་པོ་འདུག་ཨ། ཡང་ནིའུ་ཀི་ལི་ཡར་རི་ཨེག་ཤན་ལ་དེ་ཡང་ཚ་གྲང་ལ་ག་དེ་ཡང་ད་ཡང་ཤུགས་སྣོན་ལ་བབས་པའི་དེ་འདྲ་ཡོད་ར། ད་དེ་གཅིག་ག་རེ་ཚ་ཚད་ལ་ཚ་དྲོད་མཐོ་བོ་ཡོད་པའི་རྐྱེན་གྱིས་བྱུང་ཡ་ཅིག་ར། ནིའུ་ཀི་ལི་ཡར་རི་ཨེག་ཤན་ལ་དེ་འོ་འདི་ལ་ག་ལབ་ཡོད་ལབ་པ་ཡིན་ན་ཐར་མལ་ནིའུ་ཀི་ལི་ཡར་ར། སྤྱིར་བཏང་ཐར་མལ་ལབ་ན་འདི་ལ་ཚ་དྲོད་དང་འབྲེལ་བ་ཡོད་རྒྱུ་ར། ཐར་མོ་ནིའུ་ཀི་ལི་ཡར་ཕིའུ་ཤན། ཕིའུ་ཤན་ལབ་ན་གཅིག་གཉིས་བྱུང་བ་ལ་ར། གཉིས་དང་བརྡུངས་ནས་ཡང་གྲུབ་འབྲས་གཞན་པ་ཞིག་ཐོན་ཡ་ཅིག་ར། གཅིག་གཏེར་རྡུལ་གཞན་པ་ཐོན་ཡ་ཡིན་ན་རེད། ཡང་ཤུགས་རྐྱེན་ཤུགས་ཆེན་པོ་སླེབས་ཡ་ཡིན་ན་རེད། དེ་འདྲའི་ལ་ཕིའུ་ཤན་ལབ་ར། གཅིག་འདྲེས་པ་འདྲ་ཞིག་ལ་ར། འདི་བྱས། འདུས་འགྱུར་ལ་དོ། འདུས་འགྱུར་ལ་དེ་ལ་ཕིའུ་ཤན་ལབ་ཆོག་ཡོད་ཟེར་ར། དེ་ནས་ང་ཚོ་ལ་ག་རེ་ཡོད་རེད། ད་ང་ཚོ་གི་གཏེར་རྡུལ་གྱི་དེ་ག་ཚོད་ཅིག་ཁོང་ཚོ་འཚང་ཁ་ཚ་བསྡད་ཡོད་ད། ཁོ་གི་བོངས་ཚད་དང་དེ་འདྲའི་གི་རྡུལ་ཕྲན་ནང་ལ་ག་འདྲ་ཆགས་ཡོད་མེད་དེ་ཅིག་ཡོད་བྱས། ད་ང་ཚོ་གི་གཏེར་རྡུལ་གྱི་གྲུབ་ཆ་འདྲ་ཅིག་ར། གཏེར་རྡུལ་གྱི་གྲུབ་ཆ་ནང་ལོགས་ལ་གཏེར་རྡུལ་ནང་ལོགས་ལ་ག་ལབ་རེད། འདི་ཚོ་ལ་ག་ལབ་རེད། དེ་ཆ་ལབ་ར། ནང་ལོགས་ལ་ཡོད་ཚད་ཚང་མ་ལ་ག་ལབ་ལབ་ན་ནིའུ་ཀི་ལི་ཡོན་ཡང་ན་དེ་ཆ་ར། གཏེར་རྡུལ་ནང་ལོགས་ལ་ཅིག་མང་པོ་ཡོད་ར། ག་ས་ཕོ་རྡུལ་དང་མོ་རྡུལ་ལ་དེ་ཚང་མ་ལ་ག་ལབ་ལབ་ན་ནིའུ་ཀི་ལི་ཡོན་ལབ་ར། ཡེས་ར། གཏེར་རྡུལ་དེ་དེ་ཆ་བྱས། དེ་ནས་ནང་ལོགས་ལ་ག་རེ་ཡོད་ལབ་ན་ད་དུང་ནིའུ་ཊོན་དང་པྲོ་ཊོན་ཡོད་ར། ཕོ་རྡུལ་དང་བར་རྡུལ་བྱས། ད་བར་རྡུལ་འདྲ་ཆ་བཞག་ན་ཨི་ལེག་ཊི་ཀལ་ནིའུ་ཊྲལ་རེད་ར། ལབ་ན་ཁོ་ལ་འདི་ཡོད་མ་རེད། ག་ས་འདི་ཡོད་མ་རེད། གློག་ཁུར་ཡོད་མ་རེད་ཁོ་ར། གློག་ཁུར་ཕོ་དང་མོ་ལབ་ཡ་ཅིག་ར་ཁྱད་ཁུར་ཡོད་མ་རེད་ཟེར་ཁོ་ར། བཏང་སྙོམས་འདྲ་ཅིག་ཡོད་བྱས། དེ་ནས་ཕོ་རྡུལ་ལབ་ཡ་འདི་ཨ་ནི་པོ་སི་ཊིབ་ལི་ཅར་ཇི་ལབ་ན་ཁོ་གློག་ཁུར་ཕོ་རེད་ར། ཕོ་དང་ལྡན་པ་རེད། དེ་ནས་ཁོང་ཚོ་གཉིས་ད་དུང་མར་དབྱེ་བ་ཕྱེ་ན་ཁོང་རང་གཉིས་ཀ་ག་རེ་བཟོ་གི་ཡོད་ལབ་པ་ཡིན་ན་ད་ཀུའར་ལབ་ཡ་དེ་བཟོ་གི་ཡོད་རེད་ར། ཁོ་རྡུལ་ལབ་དོ། ཁོ་རྡུལ་གཉིས་ཀ་ཁོ་རྡུལ་ཟེར། ད་ཁོ་རྡུལ་དེ་ནིའུ་ཊོན་ག་འདྲ་བཟོ་གི་ཡོད་རེད། པྲོ་ཊོན་ག་ཚོད་ན་ཡང་ཁོ་རང་ལ་ཡང་དབྱེ་བ་དོ། ཨབ་ཀུའར་དང་ཌའུན་ཀུའར་ལབ། ཌའུན་ཀུའར་ཡོད་བསམ་ཟེར་ར། ཨ་ནི་ག་རེ་ཡིན་གཅིག་གཅིག་སི་ཊྲེན་ཇི་རེད་དེ་གཅིག་མང་པོ་ནང་ལོགས་ལ་ད་དུང་དབྱེ་བ་ཕྱེ་འདུག་ར། དེ་བྱས་ད་དེ་འདྲའི་མར་ད་དུང་ཞིབ་ཚགས་ཅིག་ག་ལེ་ག་ལེ་བསམ་སྟངས་ཀྱི་སྟེང་གི་ལས་བྱེད་ར། ད་ལྟ་དེ་གནས་སྐབས་རིང་ག་ལ་ཅིག་གཏེར་རྡུལ་ནང་ལོགས་ལ་དངོས་གཞི་འདྲ་དང་མ་རྩ་འདྲ་དེ་མ་གཞི་ཚ་ང་ཚོ་ཁང་པ་དང་མ་བཟོ་ན་ཡ་བཟོ་མཁན་འདྲ་དེ་གསར་པ་ར། དེ་ནང་བཞིན་གྱི་གཏེར་རྡུལ་ནང་ལོགས་ལ་ག་རེ་མ་རྩ་འདྲ་བཟོ་མཁན་འདྲ་དེ་ཀུའར་ཡིན་བསམ་ན་འགྲིག་ར། ར་གཙོ་བོ་འདྲ་དེ་མ་གཞི་རྩ་ཐུག་ས་འདྲ་དེ་ཀུའར་ཡིན་བསམ་ན་འགྲིག་ར། དེ་ནས། Protons have a positive electric charge ར། ད་དེ་གང་འགྲོ་ཚར་བ་ནང་བཞིན་རེད། དེ་ལ་ཕོ་རྡུལ་དེ་ལ་ཨ་ནི་གློག་ཁུར་ཕོ་ཡོད་རེད། དེ་ནས་ཁོ་ཡི་ཁ་ཕྱེ་བ་ལབ་ན་repels other positive charges ར། ཁོ་ཡི་ད་ཁྱད་ཆོས་ག་རེ་ཡོད་ལབ་ན་ཕོ་རྡུལ་དེ་གིས་ཕོ་རྡུལ་གཞན་པ་ཅིག་འབུད་རྒྱག་བཏང་གི་རེད་ར། འབུད་རེས་བྱེད་ཀྱི་རེད་ར། ཕར་ཚུར་འབུད་རེས་བྱེད་པ་ལབ་ད་འབུད་རྒྱག་བཏང་བ་རེད། འབུད་རྒྱག་བཏང་གི་རེད། དེ་ནས་attract negative charges ར། ད་ཁོ་ཡི་ཡང་ཁྱད་ཆོས་གཅིག་ག་རེ་ལབ་ན་མོ་འདི་གློག་རྡུལ་ཡོད་ར། གློག་རྡུལ་འདི་ཚོ་ལ་ག་རེ་གློག་ཁུར་མོ་ཡོད་ར། གློག་ཁུར་མོ་ཆེ་བ་གི་གློག་རྡུལ་འདི་ཚོ་ག་ཅི་རེད། ཁོ་གིས་ཚུར་འཐེན་གྱི་རེད་ལབ་ར། ད་ཡང་གློག་རྡུལ་ཚང་མ་ལ་ཡང་འདིར་ད་གློག་ཁུར་མོ་རེད་ར། བྱས་ཙང་གློག་རྡུལ་གཅིག་ག་རེ་ཁོ་གིས་ཚུར་འཐེན་གྱི་རེད་ལབ་ར། བྱས་ཙང་ད་བསྡུས་པའི་མ་མདོར་བསྡུས་པ་ཡིན་ན་གང་གི་དེ་གནས་སྟངས་ད་ནི་like kinds of electrical charge repel one another and unlike charges attract one another ལབ་ར། ད་ག་རེ་འདི་གང་འདི་ཤེས་བྱ་ག་ལབ་ལབ་ན་ཅིག་འདི་ཧ་ས་འདི་རྡུལ་ཁོ་རང་ཚོ་འདྲ་བོ་འདྲ་བོ་ཡིན་མཁན་འདི་ཚོ་འཐེན་འདི་ག་ས་འབུད་རྒྱག་བཏང་རེས་བྱེད་ཀྱི་རེད། མ་འདྲ་གཉིས་འདི་ཡོད་ན་འཐེན་རེས་བྱེད་ཀྱི་རེད་ར། ཕོ་རྡུལ་དང་མོ་རྡུལ་གཉིས་འཐེན་རེས་བྱེད་ཀྱི་རེད། ཕོ་རྡུལ་ཕོ་རྡུལ་ཁོ་རང་གཉིས་འབུད་རྒྱག་བཏང་གི་རེད། ཨ་ནི་གློག་རྡུལ་གློག་རྡུལ་གཉིས་འབུད་རྒྱག་བཏང་གི་རེད། ད་ནིའུ་ཊོན་འདྲ་ཆ་བཞག་ན་བར་རྡུལ་འདྲ་ཆ་བཞག་ན་ཁོ་འདི་ཁོ་ར་གློག་ཁུར་ཁོ་ར་ཡོད་མ་རེད་བ། བྱས་ཙང་ཁོ་ཁྱད་ཁུར་སུ་གང་འབུད་རྒྱག་བཏང་རེས་དང་ཁྱད་ཁུར་བྱེད་མ་རེད་ར། ཨ་ནི་བྱས།